དེ་རིང་དེ་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་དེ་གི་དྲི་བ་དྲིས་ལན་གྱི་ལེ་ཚན་གྱི་ནང་ལ། དེ་ནས་ད་བོད་ནང་ནས་ང་ཚོ་རོང་ཟོམ་ཆོས་ར་གི་དེ་གི་དྲ་གྲོགས་ཤིག་གིས་དེ། ད་རྩོམ་ཡིག་འབྲི་སྐབས་དེ་ནས་ཡུལ་སྐད་ཀྱི་ཐ་སྙད་མང་པོ་ཞིག་དེ་ནས་ད་བེད་སྤྱོད་བྱས་པ་དེར་བོད་ཀྱི་སྐད་ཡིག་གི་འབྱུང་འགྱུར་ལ་ནི་ཕན་ཐོགས་ཡོད་པ་ཞིག་ཡིན་ནམ། གནོད་པ་ཡོད་པ་ཞིག་ཡིན་ཟེར་ནས་ནི་དྲི་བ་དེ་འདྲ་ཞིག་གནང་བྱུང་། དྲི་བ་དེ་གལ་ཆེན་པོ་ཞིག་རེད་བསམ་ནས་དེ་ནས་ངས་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་ནས་བརྙན་ཐུང་གི་ཐོག་ནས་ལན་འདེབས་ཞུ་གི་ཡོད། ད་སྤྱིར་བཏང་གི་རྩོམ་ཡིག་འབྲི་བའི་སྐབས་སུ་དེ་ཡུལ་སྐད་ཟེར་བ་དེ་བེད་སྤྱོད་བཏང་མི་ཆོག་པ་ཞིག་མ་རེད་ལ། ངེས་པར་དུ་དེ་གི་འོས་ཤིང་འཚམ་པ་ཞིག་བེད་སྤྱོད་བཏང་དགོས་པ་ཞིག་ཀྱང་རེད། གང་རེད་ཟེར་ན་མཚམས་མཚམས་ལ་ང་ཚོ་གི་སེམས་ནང་གི་དགའ་སྐྱོ་ཆགས་སྡང་དང་དངོས་གནས་གི་ད་ཐུན་མོང་མ་ཡིན་པའི་ཅིག་ཚོར་བ་དང་ཉམས་འགྱུར་དེ་ཚོ་ཅིག་སྒྲ་དང་ཚིག་གི་ལམ་ནས་མཚོན་དགོས་ན། དེ་ལ་དེ་གི་གཏམ་རྒྱུད་ཀྱི་བརྡ་དང་ཐ་སྙད་ཁོ་ན་གིས་དེ་ཕུན་སུམ་ཚོགས་པའི་ཉམས་འགྱུར་དེ་ཐོན་ཐུབ་གི་མ་རེད། དེ་འདྲ་ཡིན་དུས་དཔེར་ན་སྔོན་བྱོན་ཟློས་གར་ལྟ་བུ་ཧ་ཅང་ད་ཅིག་སྒེག་པ་དཔའ་བ་འཇིགས་སུ་རུང་བ་ཟེར་བ་ལྟ་བུ་ཅིག་རྒོད་པ་གཤེ་བ་རྔམ་པ་ཁྲོ་བ་ལ་སོགས་པའི་ཉམས་ཕུན་སུམ་ཚོགས་པའི་ལམ་ནས་དེ་ནས་ཅིག་ཚོར་བ་དང་བསམ་བློ་གི་འགྱུར་བ་དེ་མཚོན་དགོས་དུས། ཁོང་ཚོ་གི་དེའི་ཆེད་དུ་དེ་ནས་སྐད་རིགས་ཆེན་པོ་བཞི་བེད་སྤྱོད་བཏང་བཞག་པ། ད་སྐད་རིགས་ཟེར་ན་འདྲ་འདྲ། དཔེར་ན་དེ་གི་འཕྲལ་གྱི་སྐད་དང་ལེགས་པར་སྦྱར་བའི་སྐད་དང་བི་ཤ་ཟ་འདྲེའི་སྐད་ལ་སོགས་པ་བེད་སྤྱོད་བཏང་རེད་ཟེར་བ་དེ། དོན་གྱིས་དེ་གི་དེ་འདྲེའི་སྐད་ཟེར་ན་འདྲ། ད་ཡིན་ན་ཡང་ཅིག་སྒྱུ་རྩལ་གྱི་རོ་དང་བྲོ་བ་ཉམས་དང་འགྱུར་བ་དེ་ཚོ་མཚོན་པའི་ཆེད་དུ་དེ་ནི་ཡུལ་ལུང་བྱེ་བྲག་པ་དང་ཡོངས་སུ་མ་གྲགས་པའི་བརྡ་དང་ཐ་སྙད་དེ་ཚོ་ཡང་བེད་སྤྱོད་བཏང་གི་འདུག་བ། དེ་བཞིན་དུ་དེང་སང་ད་ལྟ་ཨ་རི་གི་ཧོ་ལི་ཝུད་ཟེར་ན་འདྲ། དེ་འདྲའི་གི་གློག་བརྙན་སྐད་གྲགས་ཆེན་པོ་དེ་ཚོ་གི་ནང་ལ་ཡང་འོག་ལ་གཤམ་དུ་དེ་གི་དབྱིན་ཇིའི་ཡི་གེ་བཞག་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་གློག་བརྙན་མང་པོ་ཞིག་དེ་དཔེར་ན་གདོད་མའི་མི་རིགས་དང་ཡུལ་ལུང་བྱེ་བྲག་པ་གི་འཚོ་བ་དང་དེ་འདྲ་ཡིན་ན། དེ་གི་ད་སྐད་དེ་ག་རང་རང་འཇགས་བྱས་ནས་དེ་གི་འཁྲབ་མཁན་གི་ཁོ་རང་གི་སྐད་དེ་རྒྱབ་ནས་འགྲོ་བཞག་པ་ཅིག་དང་། ཐ་ན་ཅིག་དེ་གློག་བརྙན་སྐད་གྲགས་ཅན་ཁ་ཤས་ལ་དེ་འདྲའི་གི་ཅིག་སྐད་གསར་པ་ཁོ་རང་བཟོས་ནས་དེ་གི་བེད་སྤྱོད་བཏང་ཡ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གི་འདིའི་རིགས་དེ་སྙན་ངག་དང་རྩོམ་རིག་དེ་སྒྱུ་རྩལ་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན། རྩོམ་ཡིག་དེ་ནང་གི་བསམ་བློ་དང་འཚོ་བ་དང་སེམས་ཀྱི་འགྱུར་བ་དང་དེའི་གི་ཐུན་མོང་མ་ཡིན་པའི་དེ་གི་བསམ་བློ་ལ་སོགས་པ་བརྡ་སྤྲོད་ལྟར་ད་མཚོན་ཐབས་ཅིག་ཡིན་པའི་ངོས་ནས་བསམ་བློ་བཏང་ན་ཡུལ་སྐད་ཟེར་བ་དེ་བེད་སྤྱོད་གཏང་དགོས་པ་ཞིག་རེད་ཟེར་དེ་ཞུ་གི་ཡོད། ཁྱད་པར་དུ་ང་ཚོ་གི་མཚམས་མཚམས་བརྡ་རྙིང་རེད་ལབ་བསྡད་པ་དེའང་ཡུལ་ལུང་ངེས་ཅན་ཞིག་གི་དབང་དུ་བཏང་ནས་བརྡ་རྙིང་ཡིན་པ་དེ་ལུང་པ་ཁ་ཤས་ཅིག་ལ་བརྡ་གསར་པ་དེ་སྤྱི་ཚོགས་ཀྱི་འཚོ་བའི་ཚུལ་དུ་བེད་སྤྱོད་གཏོང་བཞིན་པ་ཡིན་པ་དེ་འདྲའི་མང་པོ་ཞིག་རེད། སྔོན་ཆད་ཡིན་ན་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ལྟ་བུ་ཡང་ཕན་ཚུན་གཅིག་གིས་གཅིག་གི་དེ་གི་སྐད་ཆ་གི་ཐོག་ལ་དེ་གི་འབྲེལ་བ་དེ་ཇི་མ་ཇི་བཞིན་དུ་རྒྱུས་ལོན་བྱེད་ཡག་གི་གོ་སྐབས་ཉུང་ཉུང་ཡིན་པ་ལ། དེང་སང་དཔེར་ན་ང་ཚོ་ཧི་མ་ལ་ཡའི་གི་ངོགས་དང་ད་ཅིག་དེ་འདྲའི་གི་བོད་ཀྱི་སྐད་ཡིག་གི་ཁྱབ་ཁོངས་ཧ་ཅང་རྒྱ་ཆེན་པོ་ཞིག་གི་གནས་སྟངས་ལ་ཅིག་སྔར་ལས་ལྷག་པའི་རྒྱུས་ལོན་བྱེད་པའི་སྐབས་སུ་ང་ཚོ་སྔོན་ཆད་དེ་གི་ཅིག་ཡིག་ཐོག་ན་ཡོད་ལ་ངག་ཐོག་ན་མེད་པ་ལྟ་བུའི་གི་ཐ་སྙད་མང་པོ་ཞིག་ཀྱང་ད་དངོས་སུ་དེ་གི་དེ་ངག་ཐོག་ན་ཡོད་པ་དང་། ང་ཚོ་གི་ས་ཁུལ་མང་པོ་ཞིག་ལ་དེ་ནས་དཔེར་ན་ང་ཚོ་རྗེ་བཙུན་མི་ལ་རས་པའི་རྣམ་ཐར་གི་ནང་ན་ཉ་མ་ཟེར་བའི་ཚིག་དེ་ཧ་ཅང་མང་པོ་རེད། ཡིན་ནའང་ཁམས་དང་ཨ་མདོ་གི་ཕྱོགས་ལྟ་བུ་ལ་མ་མཐའ་ཡང་དེ་གི་ཉ་མ་ཟེར་བའི་ཚིག་དེ་བེད་སྤྱོད་བཏང་མཁན་ཞིག་ཕལ་ཆེར་མཐོང་མ་མྱོང་བ་ཡིན། རེད་དེ། ཡིན་ནའང་ཉེ་ཆར་དཔེར་ན་ངས་ཅིག་ལྟ་ཡིན་དུས་ཧི་མ་ལ་ཡའི་རི་ཁུལ་གི་ཕལ་ཆེར་ད་ག་རེ་དེ་ཞིག་ཅིག་ནས་དཔེར་ན་ལ་ཕྱི་དང་དེ་ཞིག་ཅིག་ནས་མི་འགྲོ་དེ་འདྲ་ཞིག་ནས་ཚོགས་པ་ཅིག་འདུག་ཉ་མ་ཚོགས་པ་ཟེར་བ་དེ་འདྲ་ཞིག་ཁོ་རང་ཅིག་ད་བུད་མེད་དང་དེ་འདྲའི་གི་ཅིག་དགེ་སྦྱོར་བྱེད་མཁན་གི་ཚོགས་པ་དེ་འདྲའི་ཅིག་གི་མིང་ཁོ་རང་ལ་ཉ་མ་ཚོགས་པ་ཟེར་ནས་དེ་འདྲའི་ལབ་འདུག་དེ་འདྲ་ཡིན་དུས་ད་རྗེ་བཙུན་གྱི་རྣམ་ཐར་གི་ནང་ལ་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེའི་རིགས་ད་མང་པོ་ཞིག་དེ་རེད། དེ་བཞིན་དུ་དཔེར་ན་དབོལ་ཆེ་ཟེར་བ་འདྲ་བོ་དང་ནི་ཅིག་ཁྱོག་ཐོང་ཟེར་བ་འདྲ་བོ་དང་ནི་ཆུ་མ་ཟེར་བ་འདྲ་བོ། ད་རྗེ་བཙུན་གྱི་རྣམ་ཐར་དེ་ཚོ་ནང་ལ་ཡོད་པ་མང་པོ་ཞིག་དེ་ང་ཚོ་གི་ཕ་ཡུལ་ལ་མེད་ན་ཡང་ཡང་དེ་ཡར་སྟོད་ཀྱི་ས་ཆ་མང་པོ་ཞིག་ལ་ཧ་ཅང་གི་དེ་གི་ཡོངས་ཁྱབ་ཀྱི་ཐོག་ནས་ད་ལྟ་ཡང་བེད་སྤྱོད་བཏང་བཞིན་པ་དེ་འདྲ་རེད་བ། དེ་བཞིན་དུ་ནི་ཁམས་སྐད་དང་ཨམ་སྐད་ཀྱི་ནང་ལ་ཡོད་པ་དང་དབུས་སྐད་ཀྱི་ནང་ལ་ཡོད་པའི་སྐད་ཆ་བྱེ་བྲག་པ་དེ་འདྲ་ཡང་ཡུལ་སྐད་ཡིན་ན་ཡང་། ད་ཡག་ཤོས་བྱུང་ན་ང་རང་གི་བསམ་པ་ལ་ཡུལ་སྐད་དེ་ཡིག་ཐོག་ལ་བྲི་བའི་སྐབས་སུ་ཡུལ་སྐད་དེ་ཡོང་སྟངས་དེ་ཡུལ་སྐད་ཟེར་བ་དེ་ཡང་གོ་དོན་གཉིས་འདུག་ གཅིག་དེ་དངོས་གནས་གི་ད་ཁོ་རང་གི་ཐུན་མོང་མ་ཡིན་པའི་སྐད་འདྲ་བོ་ཅིག་ཡིན་ནི། ཁོ་རང་གི་ཐུན་མོང་མ་ཡིན་པའི་དག་ཆ་ཞིག་བཟོས་ན་མ་གཏོགས་དེ་ནི་ཁྱོན་ནས་དེ་གི་ཁུངས་རྙེད་ཡ་མེད་རྒྱུ་གི་ཡུལ་སྐད་ཅིག་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ན་ནི་ཡུལ་ལུང་གི་སྒྲ་གདངས་ཀྱི་སྐད་ཀྱི་ཐོག་ནས་ཕར་ལྟ་བ་ཡིན་ན། དཔེར་ན་ལ་དྭགས་ཀྱི་སྐད་ཀྱི་ཐོག་ནས་ཇུ་ལེ་ལབ་པ་ཡིན་ན། ཡིན་རྒྱུ་དེ་ཤུན་པ་ལེགས་ཟེར་བ་དེ་སྒྲ་ད་མགྱོགས་པོར་བཀླགས་ནས་སྒྲ་གདངས་ཅུང་ཟད་འགྱུར་སོང་བ་དེ་འདྲ་རེད། ཇུ་ལེ་ཇུ་ལེ་ལབ་ཀྱི་ཡོད་རེད། དེ་འདྲ་བོ་མང་པོ་ཞིག་ད་འབྲུག་གི་སྐད་ཡིན་ན་འདྲ། དེ་གི་ལ་དྭགས་ཀྱི་སྐད་ཡིན་ན་འདྲ། འོ་ད་ཅིག་བོད་རང་གི་ནང་ཁུལ་གྱི་སྐད་ཡིན་ན་འདྲ། ཧ་ཅང་མང་པོ་ཡོད་རེད། དཔེ་འདྲ་ཡིན་ན་ང་ཚོ་གི་དེ་གི་འབྲོག་པ་གི་ད་ས་ཆ་ཁ་ཤས་གི་སྦ་ལབ་གི་ཡོད་རེད་དེ། ཡིག་ཐོག་ལ་བྲིས་ཀྱང་ན་སྦྲ་ཟེར་ནས་བྲིས་འགྲོ་གི་རེད་བ། དེ་འདྲ་བོ་གི་ཁོ་རང་གི་ཅིག་ཁུངས་ཡོད་པ་དེ་ཚོ་ད་ཡུལ་སྐད་རང་བྱས་ནས་དེ་ནས་དག་ཆ་དེ་ཕར་སྣོག་ནས་དེ་གི་དག་ཆ་དེ་ཆེད་དུ་བེད་སྤྱོད་མ་བཏང་ནས། དེ་གི་དག་ཆ་མེད་པ་ལྟར་དུ་བྲིས་པ་ཡིན་ན། ད་དེ་མ་དག་རྒྱུན་འབྱམས་དང་ནི་ཅིག་གོ་བ་དེ་དགོས་པ་ལས་དགག་བྱ་ཆེ་བ་འདྲ་བོ་ངས་མཐོང་གི་འདུག་འོ་དེ་འདྲ་ཡིན། དེ་མ་ཡིན་པའི་ནམ་རྒྱུན་རྩོམ་རིག་གི་ཁྱབ་ཁོངས་ལ་བེད་སྤྱོད་ཞེ་དྲག་མི་གཏོང་རྒྱུ་དེ་འདྲའི་གི་རིགས་དེ་ཚོ་ཡིན་ན། ད་བེད་སྤྱོད་མང་བ་བཏང་བ་ཡིན་ན་ཡང་འགྲིག་གི་ཡོད་རེད་ལ། ཁྱད་པར་དུ་སྐབས་དང་སྐབས་སུ་འོས་ཤིང་འཚམ་པའི་སྒོ་ནས་བེད་སྤྱོད་བཏང་བ་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་ཕྱོགས་གཞན་ཞིག་ནས་དེང་སང་གི་སྐབས་སུ་དཔེར་ན་བཀའ་སློབ་ཡི་གེར་འགོད་པ་དང་། ད་དེ་འདྲའི་མང་པོ་ཞིག་གི་དཔེར་ན་ང་རང་འདྲ་བོ་ཡིན་ན་སྔོན་ཆད་དེ་འདྲའི་གི་དེ་བླ་མ་གཞན་པ་གི་གསུང་ཆོས་ལྟ་བུ་ད་ཡིག་ཐོག་ལ་བཀོད་པ་དེ་འདྲའི་སྐབས་སུ་ཡིན་ན་ཡང་རྩ་བའི་གི་བརྒྱ་ཆ་99་དེ་མདོར་ན་དེ་གི་བརྡ་སྤྲོད་ཀྱི་འགྲོས་དང་མཐུན་པ་ཟེར་བ་དེ་རྩ་བའི་རྨང་གཞིར་འཇོག་གི་ཡོད། བརྡ་སྤྲོད་ཀྱི་འགྲོས་དང་མཐུན་པ་ཟེར་བ་དེ་ཡོང་བ་ཡིན་ན་ཕུགས་རྒྱང་རིང་པོ་གི་ཐོག་ནས་དེ་ནས་ཅིག་ཕན་ཐོགས་དེ་ཆེ་བ་དང་ཁྱབ་ཁོངས་རྒྱ་ཆེན་པོ་ལ་དེ་གི་ནུས་པ་ཐོན་པ་དང་། དེ་ཙམ་ཅིག་མ་ཡིན་པར་དེ་ནས་ད་ད་ལྟ་ཞུས་པ་ལྟར་རེད། ད་མདོ་དབུས་ཁམས་གསུམ་དང་མདོར་ན་ཅིག་ང་ཚོ་བོད་ཀྱི་སྐད་ཡིག་གི་ཁྱབ་ཁོངས་ཅིག་ས་སྐྱ་པཎྜི་ཏའི་གསུང་ཅིག་ན་བོད་སྐད་སྨྲ་བ་ཡོངས་ལ་ཟེར་བ་ཅིག་བོད་སྐད་སྨྲ་བ་ཡོངས་ཀྱི་ཁྱབ་ཁོངས་སུ་དེ་ནས་ཅིག་རང་བཞིན་གྱིས་དེ་གི་ཡིག་ཐོག་གི་གཅིག་གྱུར་ཡོད་པའི་ད་ལྟའི་གི་དེ་གི་ད་ལོ་ངོ་སྟོང་ཕྲག་གི་རིང་གི་ཐུན་མོང་མ་ཡིན་པའི་ནུས་པ་ཞིག་ཐོན་བསྡད་པ་དེ། འོ་ད་ལྟ་ཡང་མུ་མཐུད་ནས་ད་དུང་དེ་ལས་ཀྱང་ཛ་དྲག་ཆེ་བའི་ད་ལྟ་ད་སྐད་ཡིག་ལ་སོགས་པའི་ཉེན་ཁ་ཆེ་བའི་སྤྱི་ཚོགས་དེའི་ནང་ལ་དེ་ནས་ད་ནུས་པ་ཐོན་ཐུབ་པ་ཞིག་ཡོང་གི་རེད། ད་ཡིན་ན་ཡང་མཚམས་མཚམས་ལ་ང་ཚོས་ཡིག་སྐུར་བྱས་ནས་མཐོང་ཆུང་བྱེད་པ་མ་ཡིན་པར་དེའི་གི་གོ་དོན་སྔོག་འདོན་གྱིས་ཐུན་མོང་མ་ཡིན་པའི་འཇུག་ཚུལ་དང་། འདི་གི་དེ་ཁོ་ཚད་ལྡན་གྱི་དག་ཆ་ལ་སོགས་པ་ཡང་གཅིག་གྱུར་ཡོད་པའི་ཐོག་ནས་འབྲི་ཡ་ལ་འབད་བརྩོན་བྱེད་དགོས་ཀྱི་འདུག་མ་གཏོགས་རང་སྣང་གང་དྲན་གྱིས་འབྲི་ཡ་དེ་འདྲ་རེད་མི་འདུག་དེ་འདྲ་ཡིན་དུས་ཀྱི་ད་དེའི་ཐོག་ལ་ང་རང་གི་ངོས་ནས་ཡིན་ན་སྤྱིར་བཏང་གི་དེ་གི་ཡུལ་སྐད་དེ་འབྲི་དགོས་ཀྱི་འདུག་ད་ཡིན་ནའང་ཡུལ་སྐད་ཟེར་བ་དཔེར་ན། ད་གསེར་རྟ་གི་སྐད་ཀྱི་སྟེང་ལ་ཁྲིམས་མི་ཁྲིམས་ཟེར་བ་ཅིག་ཡོད་རེད། ད་དེ་གི་ཅིག་དག་ཆ་གི་ཁུངས་འདྲ་བོ་དེ་ཞེ་དྲག་ཞེ་དྲག་ཅིག་ངས་འཚོལ་ཐུབ་མ་སོང་། ཡིན་ན་ཡང་ད། དཔེར་ན་མཁན་ཆེན་པདྨ་ཆོས་དབང་ཁྱབ་བརྡལ་གྱི་གསུང་དྲང་སྲོང་ཞལ་ལུང་ངས་སྔོན་ཆད་ཡིག་ཐོག་ལ་བཀོད་པའི་སྐབས་སུ་ཡང་དེ་དམིགས་བསལ་བྱས་ནས་ད་བླ་མའི་གསུང་དེ་གི་ཡང་གསོན་ཉམས་ལྡན་པའི་ཐུན་མོང་མ་ཡིན་པའི་གསུང་སྟངས་དེ་སློབ་མ་དང་རྒྱུད་དེ་ཚོ་གི་ཉན་ཡོང་ན་ཨོ་དེ་རེད་བསམ་ཡག་དེ་འདྲ་ཡོང་བའི་ཆེད་དུ་བེད་སྤྱོད་བཏང་ཡོད། ད་སྔོན་ཆད་ཏཱ་ར་ནཱ་ཐ་ལ་སོགས་པ་དང་རྒྱལ་དབང་ལྔ་པ་ལ་སོགས་པ་མང་པོ་གི་གསུང་བ་དེ་ན་ཡང་སྐབས་དེར་ཡོངས་སུ་གྲགས་པའི་ཡུལ་སྐད་མང་པོ་བེད་སྤྱོད་བཏང་བཞག་པ་དེ་འདྲ་རེད། ཡིན་ནའང་ཁོང་རྣམ་པས་ཡང་དག་ཆ་ལ་གཙིགས་སུ་བཟུང་མེད་པ་དེ་འདྲ་ཁྱོན་ནས་རེད་མི་འདུག་འོ་དེ་འདྲ་རེད། དེ་བཞིན་དུ་དཔེར་ན་ཁ་རྩང་ངས་དེར་སྤུན་ཀྱག་ཟེར་བ་དེ། ད་དེ་ང་རང་ཁ་རྩང་རང་ཧོབ་སྟེ་དྲན་སོང་། ད་ལྟ་ཤར་ལ་ཤི་ན་བསམ་སོང་། སྤུན་ཀྱག་ཟེར་བ་ལྷ་ས་སྐད་ལ་སྤུན་ཀྱག་ཟེར། ད་ལྷ་ས་སྤུན་ཀྱག་ཡིན་ན་ལྷ་ས་སྐད་ཡིན་ན་གཞིས་ཆགས་སྐད་ཡིན་ན་ཧ་གོ་གི་མི་འདུག་ད་དེ་འདྲ་ཞིག་ཡོད་རེད། དེ་སྤུན་ཀྱག་ལབ་དུས་སྤུན་སྤུན་རེད། ད་འཇའ་ཟེར་ན་ཧ་གོ་གི་མི་འདུག་ད་ཁ་རྩང་ཧོབ་སྟེ་ངས་བསམ་བློ་བཏང་སོང་། ད་སྤུན་ཀྱག་ལབ་གི་ཡོད་རེད་མ་གཏོགས་དངོས་གནས་བཤད་ན་སྤུན་ཀྱག་མིན་འགྲོ་བསམ་ཡ་ཅིག་ཡོད་རེད། ས་ཀ་བཏགས་སྐ་ད་ཤ་ཟེར་བ་ད་དེ་དག་ཆ་རེད། དེ་འདྲ་རེད། སྒྲ་གདངས་ཡང་འདྲ་མི་འདྲ་ཡོང་གི་རེད། ཤ་ཟེར་བ་དེ། ཀྱི་ཁ་ད་ཀྱི་ཡ་ཀྱ་ཡ། ཀྱ་ཟེར་བ་དེ་ཅིག་ཟླ་བོ་གི་དོན་དག་རེད་འདུག་ཡོད་རེད། དེ་ནས་ཀྱ་སྒྲིམ་ཟེར་བ་ལྟ་བུ་གཉིས་ལ་ཐག་པ་ཡིན་ན་ཐག་པ་གཉིས་མཉམ་དུ་ཀྱ་སྒྲིམ་ཟེར་བ་ལྟ་བུ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་སྤུན་ཀྱག་ཟེར་བ་དེ་སོ་སོ་གི་ཅིག་སྤུན་ཟླ་ཟེར་བ་འདྲ་བོ་ཅིག་གི་ཟླ་བོ་གི་དོན་དག་ཡིན་པ་ལ། དེ་དང་ཁོ་རང་སྐྱིད་སྡུག་གི་འཚོ་བ་ཉམས་མྱོང་ད་ང་ཚོའི་འཇིག་རྟེན་གྱི་བཤད་སྟངས་ཡིན་ན་ཅིག་དགྲ་ཡོང་ན་དེ་གི་དེ་མདུང་སོ་མཉམ་བསྐོར་དང་། གྲོགས་ཡོང་ན་ཕོ་རུ་མཉམ་ཟས་བྱེད་མཁན་གྱི་དེ་འདྲའི་གི་མི་ཚེ་གི་ནང་གི་དེ་ཟླ་གྲོགས་དེ་འདྲ་དང་། ཁྱད་པར་དུ་སོ་སོ་གི་ཤ་ཁྲག་གི་འབྲེལ་བ་ཡོད་པ་དེ་ཚོ་ལ་སྤུན་ཀྱག་ཕལ་ཆེར་དེ་འདྲའི་ཟེར་བ་དེ་དེ་སྤུན་ཀྱག་གི་ཁོངས་དེའང་སྤུན་ཀྱག་འདྲ་བོ་ཡིན་ས་རེད་བསམ་སོང་། དེ་འདྲ་བོ་ཡིན་དུས་ང་ཚོ་མཚམས་མཚམས་མ་ཅིག་མ་དག་རྒྱུན་འབྱམས་ཟེར་ན་འདྲ་འདྲ། ཨ་མཆོག་གི་ནང་ནས་ཐོས་བསྡད་པའི་སྒྲ་དེ་རང་ལ་རྦད་དེ་ཅིག་ཡིད་ཆེས་བྱེད་པ་མ་ཡིན་པར། དེ་ནི་ད་ཅིག་དེའི་གི་ཐ་སྙད་དེ་རྒྱབ་ལྗོངས་དེ་དང་པོ་དེ་སྒྲ་དེ་ཟུར་ཆག་ཡག་གི་དེ་གི་དེ་ཁུངས་འདྲ་བོ། ད་དེ་ཟུར་འདྲ་བོ་ཆགས་སོང་རེད་བ། ཡིན་ན་ཡང་དེའི་ཁུངས་འདྲ་བོ་དེ་ཡང་བསམ་བློ་གཏང་དགོས་ཡ་དེ་ཚོ་ཡང་རྩོམ་རིག་སྨྲ་བ་དེ་ཚོ་ལ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་བ། ད་དེ་འདྲ་ཡིན། བཀྲ་ཤིས་བདེ་ལེགས།